ཨ་མི་རི་ཀའི་སྤྱི་མཐུན་ཆབ་སྲིད་ཚོགས་པའི་སྲིད་འཛིན་འོས་མི་ལ་གཏན་འཁེལ་ཆེད་དུ་འོས་མི་ལ་བཞེངས་མཁན་བདུན་གྱིས་ཁ་ལི་ཧྥོར་ནི་ཡར་རྟེན་གཞི་བྱས་ཡོད་པའི་སྲིད་འཛིན་དམ་པ་རོ་ནལ་རེ་གན་གྱི་དྲན་རྟེན་དཔེ་མཛོད་ཁང་དུ་བགྲོ་གླེང་ཐེངས་གཉིས་པ་དེ་གནང་ཡོད། བགྲོ་གླེང་འགོ་བཙུགས་ནས་སྐར་མ་ཁ་ཤས་ལས་མ་སོང་བར་ཁྱོད་ལས་ངས་འཇོན་གྱི་ཡོད་པའི་ཁ་རྩོད་བྱེད་འགོ་བཙུགས་ཡོད་པ་རེད། ཕྱི་མི་གནས་སྤོར་གྱི་གནད་དོན་གྱི་ཐོག་ལ་ནིའུ་ཇར་སིའི་མངའ་སྡེའི་སྤྱི་ཁྱབ་ཟུར་པ་ཁུར་སི་ཁུར་སི་ཐི་ཡིས། ཁོང་གིས་མཚོ་འགག་དང་ས་མཚམས་དོ་དམ་བྱེད་ས་ལ་ཨ་མི་རི་ཀ་གི་རྒྱལ་སྲུང་དམག་མི་བཏང་ནས་མེག་སི་ཀོ་ས་མཚམས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་ཡིན་པ་བརྗོད་སོང་། ཡང་བགྲོ་གླེང་ཧྲིལ་པོའི་སྐབས་སུ་རྒྱ་ནག་དེ་དགྲ་བོ་ངོ་མ་ལ་གྱུར་ཡོད་པ་རེད། དེ་ཡང་ལྷོ་ཁེ་རོ་ལི་ན་ཡི་སྤྱི་ཁྱབ་ལྕམ་ནེ་ཁི་ཧ་ལི་ཡིས། ཆེད་སྦྱོང་དམག་མི་བཏང་ནས་མེག་སི་ཀོ་ཡི་ཉལ་ཐུའི་ནག་ཚོང་རྒྱག་མཁན་ཚོའི་ཚོགས་པ་གཏོར་རྒྱུ་ཡིན་པ་དང་། རྒྱ་ནག་གིས་ཟི་མན་ཧྥན་ཐ་ནིའི་ཚོང་འགྲེམས་བྱེད་རྒྱུ་མཚམས་འཇོག་མ་བྱས་བར་དུ་རྒྱ་ནག་དང་རྒྱུན་ལྡན་གྱི་ཚོང་འབྲེལ་བྱ་མཚམས་འཇོག་རྒྱུ་ཡིན་པ་ལ་སོགས་པ་བརྗོད་སོང་། རྒྱ་གར་གྱི་མི་རྒྱུད་ཡིན་པའི་མ་རྩ་འཛུགས་འཇོག་པ་ཝེ་ཝིག་ར་མ་སི་ཝ་མི་ཡིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་སྐོར་ལ་སྐད་ཆ་བཤད་པའི་སྐབས་སུ། ཕུ་ཊིན་ནི་སྒེར་གཅོད་པ་སྡུག་སེམས་ཅན་ཞིག་ཡིན་པ་དེ་ཡིས་ཡུ་ཁུ་རེན་ཡག་པོ་ཡོད་པས་ཁྱབ་ཀྱི་མེད་པ་དང་། རྒྱ་ནག་ནི་དགྲ་བོ་ངོ་མ་ཡིན་པ་སོགས་བརྗོད་སོང་། དེ་ནས་དམག་དོན་ལྟེ་གནས་ཀྱི་ཉེ་འཁོར་སུ་རྒྱ་ནག་གི་མི་སེར་ཚོ་ལ་ས་ཁང་ཉོ་རྒྱུ་བཀག་སྡོམ་བྱས་ཡོད་སའི་ཧྥ་ལོ་རི་ཌ་ཡི་མངའ་སྡེའི་སྤྱི་ཁྱབ་རོན་ཌི་སན་ཊི་སི་ཡིས་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་ནང་ལ་འདི་ལྟ་བུའི་བཀག་སྡོམ་སྲིད་ཇུས་སྤེལ་རྒྱུ་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་བརྗོད་འདུག། དེའི་བར་ན་སྲིད་འཛིན་ཟུར་པ་ཌོ་ནལ་ཊམ་བསྐྱར་དུ་སྲིད་དོན་ཚོགས་པའི་ནང་ཁོངས་ནས་སྲིད་འཛིན་འོས་མིའི་བགྲོ་གླེང་ལས་རིམ་ཐེངས་གཉིས་པ་དེ་ལ་མཉམ་ཞུགས་བྱས་མེད་པར། ཨ་རིའི་མི་ཤི་གན་མངའ་སྡེའི་ནང་ཡོད་པའི་རླངས་འཁོར་བཟོ་གྲྭ་ཞིག་ཏུ་གཟིགས་སྐོར་གྱིས་ཁོང་གི་སྲིད་འཛིན་འོས་མིའི་དྲིལ་བསྒྲགས་ཀྱི་ལས་འགུལ་དེ་སྤེལ་འདུག། ཨེན་བྷི་སི་གསར་ཁང་གིས་བསམ་ཤོག་བསྡུ་ལེན་བྱས་པའི་རེའུ་མིག་ཅིག་གི་ནང་དུ་སྤྱི་མཐུན་ཚོགས་པའི་འོས་འཕེན་པ་60%ཡིས་སྲིད་འཛིན་ཟུར་པ་ཊམ་ལ་རྒྱབ་སྐྱོར་བྱེད་བཞིན་པ་དང་། ཨང་གཉིས་པ་16%ཐོབ་མཁན་དེ་ཧྥ་ལོ་རི་ཌ་མངའ་སྡེའི་སྤྱི་ཁྱབ་ཌི་སན་ཊི་སི་རེད་འདུག། བགྲོ་གླེང་མུ་མཐུད་ནས་བྱེད་པའི་སྐབས། བྱང་ཌ་ཀོ་ཊ་མངའ་སྡེའི་སྤྱི་ཁྱབ་རོག་སྦར་གམ་ཡིས་ཇོ་བྷའི་ཌེན་འཛིན་སྐྱོང་སྲིད་གཞུང་གིས་ཨི་རན་དང་མཉམ་དུ་བཙོན་པ་བརྗེ་རེས་བྱས་པ་དེའི་སྐོར་ནས་སྐྱོན་བརྗོད་བྱས་སོང་། They got five prisoners, we got ཁོ་ཚོ་ལ་བཙོན་པ་ལྔ་ཡོད། ང་ཚོ་ལ་ཡང་བཙོན་པ་ལྔ་ཡོད། ཡིན་ན་ཡང་ཁོ་ཚོ་ལ་ད་དུང་དེའི་ཐོག་ལ་ཨ་སྒོར་ཐེར་འབུམ་6རག་ཡོད་རེད། འདི་ཡིས་ཁོ་ཚོའི་འཇིགས་སྐུལ་རིང་ལུགས་རྒྱུན་འཁྱོངས་བྱེད་ཐུབ་པ་བཟོས་ཡོད། རྒྱལ་ཁབ་འདི་འཇིགས་སྐུལ་རིང་ལུགས་པ་ལ་མ་དངུལ་འདོན་མཁན་འཛམ་གླིང་འདིའི་ནང་གི་རྒྱལ་ཁབ་ཆེ་ཤོས་དེ་བཟོས་ཡོད། ཡང་གཞུང་འཛིན་སྔ་མའི་སྲིད་འཛིན་གཞོན་པ་མེག་ཕེན་སི་ཡིས་ཁོང་གི་ལས་དུས་གཅིག་པའི་སྲིད་འཛིན་ཊམ་ལ་སྐྱོན་བརྗོད་བྱས་འདུག། Now we see Donald Trump. ཌོ་ནལ་ཊམ་གཞུང་འབྲེལ་གྱི་ལམ་ལུགས་གཏན་ལ་འཁེལ་ཡོད་པ་དེ་ལས་ཐག་རིང་རུ་རིང་རུ་འགྲོ་གི་ཡོད་པ་དེ་ད་ལྟ་ང་ཚོས་མཐོང་ཐུབ་ཀྱི་འདུག། གཏན་ལ་འཁེལ་བའི་ལམ་ལུགས་དེ་ཚོ་སྤྱི་མཐུན་ཚོགས་པའི་ལོ་ངོ་50གི་རྒྱུན་སྐྱོང་རེད། འདི་ཡིས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་ན་ཡང་ང་ཚོ་བརྟན་པོར་ལངས་ཡོད་ཀྱང་། ད་ལྟ་ཌོ་ནལ་ཊམ་གྱིས་ཕྱི་ནུར་དང་ཕྱིར་འཐེན་གྱི་གཏམ་སྤྱོད་སྤེལ་བཞིན་འདུག། སྤྱི་མཐུན་སྲིད་དོན་ཚོགས་པའི་འོས་མི་འདི་དག་གིས་སྤྱི་ཟླ་11གི་ཚེས་8ཉིན་ལ་ཧྥ་ལོ་རི་ཌ་ཡི་མ་ཡ་མི་རུ་བགྲོ་གླེང་ཐེངས་གསུམ་པ་དེ་གནང་འཆར་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་རོ་ལིན་ཕུར་སི་ཏི་ཡིས་ཁ་ལི་ཧྥོར་ནི་ཡ་ནས་བཏང་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ང་ཚེ་རིང་སྐྱིད་ཡིན།